ཨ་མཆོག་ལ་ད་ཞུ་ལེ། ཨའི་སོང་བ་ཐམས་ཅད་ཀྱི་རང་། གླེགས་བམ་དུར་བརྟགས་ཤིང་དཔྱད་ཐན་དེ་ནི་ལ། དོ་སྣང་ཨ་ལེ་ཁེ་བ་ཤོ་ཧང་གེ་རང་དགེ་ཆུ་ལུགས་ཡོད་ལ་སྐྱབས་འགྲོ་ད་ཁན་ཁེ་བ་ཤོ། ཧང་ཨ་ནི་དགེ་ཆི་ལུ་ཐུར་གི་བ་ལ་ཡ་དང་ནི་ལ། ཆོས་ཐམས་ཅད་ཀ་ཀོ་ད་བུ་ཐུར་བུ་སྐྱབས་འགྲོ་གི་བ་ལ། སྡོམ་པ་ཐམས་ཅད་ཀ་གཞི་རྟེན་ད་བུ་ཐུར་བུ་སྐྱབས་འགྲོ་གི་བ་ལ། དགེ་བ་ཐམས་ཅད་ཀ་མ་རྩ་ད་བུ་ཐུར་བུ་སྐྱབས་འགྲོ་གི་བ་ལ། འོ་ནི་ཨ་དེ་གི། ཕའི་ནང་ཀ་ཐུར་ནུས་ཕི་གིན་ཐན་དེ་ནི་ལ་ཀོ་ཁེ་རང་གལ་ཆི་ལི་མེ་ནི་ལ། ཚོང་ཐུར་བི་ལི་ཁེན་ཐན་དེ་ནི་ལ་མ་རྩ་ཁེ་རང་གལ་ཆི་ལི་མེ་ནི་ལ། ཕའི་ད་འོ་ཐུར་ཕི་ལི་གིན་ཐན་དེ་ནི་ལ་མང་དོ་ཁེ་རང་གལ་ཆི་ལི་མེ་ནི་ལ། ཁེན་མ་གི་དུ། ཨི་བི་གི་རང་གི་ནི་བུ་ཀོ་ཁེ་ལེགས་པོ་ཅོས་ཅ་མེ། འབྲིང་འབྲིང་ཅོས་ཅ་མེ། ཨི་བི་གི་རང་གི་ནི་བུ་མང་དོ་ལེགས་པོ་བཙུགས་ཅ་མེ། ཨི་བི་གི་རང་གི་ནི་བུ་བེ་དིང་རི་ལེ་ག་མ་རྩ་ཁེ་ལེགས་པོ་ཅོས་ཅ་མེ། འུ་ནུ་པུ་རུས་ཀེན། ཆོས་ཐམས་ཅད་ཀ་མ་རྩ་ཤོ་སྐྱབས་འགྲོ་གི་བ་ལ། མ་རྩ་ལེགས་པོ་ཅོད་པའི་ཁེལ་ལ་མེ་ལ། ཆོས་ཀ་ནུས་ཕི་ག་ཀོ་ཤོ་སྐྱབས་འགྲོ་གི་བ་ལ། ཀོ་ལེགས་པོ་ཅོད་པའི་ཁེལ་ལ་མེ་ལ། སྡོམ་པ་ཐམས་ཅད་ཀ་རྟེན་དང་གཞི་ད་བུ་ཐུར་ཤོ་སྐྱབས་འགྲོ་གི་བ་ལ། གཞི་དང་རྟེན་ཁེ་ཕོ་ཤོ་ལེགས་པོ་ཅོད་པའི་ཁེལ་ལ་མེ་ལ། འོ་ནི་ན་དེ་ཀེ་སྐྱབས་འགྲོ་ད་ཁན་ཁེ་ཕོ་ཁེ། ཧང་གེ་རང་དགེ་ཆི་ལུ་ཐུར་གི་བ་ལ་ན་དང་ནི་ཤུན་ཅ། ཨོ་མ་ས་ཀེ་ནང་མི་ཕིན་ཐན་སོང་བ་ཀེ་རང་གིན་ཐན་དེ་ནི་བུ། དི་ཐི་ནུ་ཀེ་ག་ཏ་ལ་དགེ་ཆི་ལུ་ཐུར་གི་བ་ལ་ན་དག་པ་ག་ཐུགས་བསམ་དུར་བཞེས་ནི་སྐྱབས་འགྲོ་ག་སྐོར་ཁེ་ཕོ་ཁེ་ལེགས་པ་ན་ནི་སྦྱང་ནི་སེ་དེ་ཀེ་ལེགས་པ་ན་ནི་སྒྲུབ་ཕི་ཁེ་བ་ཤོ་ཧང་གེ་རེ་དགེ་ཆི་ལུ་ཐུར་གི་བ་ལ་ད་ཤུན་ཅ། གོ་པེ་ཁེན་ཁན་པ་ཀ་རང་གིན་ཐན་དེ་ནི་བུ། ཁེན་མ་ལ་ཁེན་མ་ལྟར་དུ་ག་ཐུགས་དྲན་གསོ་ད་བུ་ཐུར་ཤུན་ཅ་ད་ཤུ་ལེ། ཆོས་བཤད་ཁན་སྦྱང་དག་པའི་མ་ལ་ཆོས་ནད་ཁན་ནད་བག་དག་པའི་མ་ལ་གང་ལྟར་ཅང་ཨེ་བག་ཐམས་ཅད་ཀྱི་རང་སྐྱབས་འགྲོ་ཁེ་དགེ་ཆི་ལུ་གི་བ་ག་གི་བ་ལྟར་དུ་ཧ་གོ་ནི་གོ་བ་ལྟར་དུ་སྦྱང་ནི་སེ་ནི་སེ་བ་ལྟར་དུ་སྒྲུབ་ནི་མཐར་ཕྱིན་མའི་རེ་བ་ཨ་ལེ་ཁེ་བ་ཤོ་ཨེ་བག་ཐམས་ཅད་ཀ་འགན་འཁུར་གི་བ་ལ་ད་ནི་གོ་རང་ཇི་གི་སྔོན་འགྲོ་ག་གཏམ་གླེང་ད་བ་ཐུར་ཨ་ནི་འོ་ནི་ཤུན་ཅ་ད་ནི་ཤུ་ལེ་ན་ལ། ཡ་ནི་ཨོམ་ཤོ། སྐྱབས་འགྲོ་དང་ནི། ཚིག་ནིག་ཚིག་ཐུར་ལ་མེ། སྐྱབས་དག་པ་ག་ཚིག་ཐུར། འགྲོ་དག་པ་ག་ཚིག་ཐུར། འུ་ནུ་ཚིག་ནིག་ཚིག་ག་ཅི་འགྲེལ་བཤད་མདོར་བསྡུས་ཐུར་ཤུན་ཕི་པེ་ན། གོ་པ་རང་སྐྱབས་དག་ཁན་ཁེ་པོ་ཁེ་ཤོ། ཧང་ད་བུ་ཐུར་ག་ཤོ་སྐྱབས་དག་ཅ་ཡ་དང་ནི་ལ། འཁོར་བ་ག་ནང་ག་འཚོ་བ་ག་སྡུག་བསྔལ་བ་ཐམས་ཅད་ཀྱི་སྐྱབས་པ་ཐུར་ག་ཤོ་སྐྱབས་དག་པེ། ཁེན་མ་གི་དུ། དཔེར་ན། བག་ཙ་ཐུར་བྲག་ཐུང་ངེ་དོང་ཤོན་ཁེ་ལེ་སྐྱབས་ནི་ལ། འུ་ནུ་མཐོང་ཁན་སོང་ངོ་གི་དོ་ཟུ་དོ་ཟུ་དེ་ནི་འུ་ནུ་བག་ཙ་ཁེ་པོ་གི་ཤོན་ཁེ་ལེ་མ་བི་བ་ཨ་ནི་སྐྱབས་པེ་མེ། འུ་ནུ་ད་བུ་ཐུར། འཁོར་བ་ག་སྡུག་བསྔལ་མང་པོ་ཐུར་ཅ་མེ། འུ་ནུ་འཁོར་བ་ག་སྡུག་བསྔལ་ཐམས་ཅད་ཀྱི་སྐྱབས་པ་ཐུར་ག་ཤོ། སྐྱབས་དང་ནི་ཡིག་ལ་མེ། ནི་ཨོམ་འགྲོ་དག་ཁན་ཤོ་ཧང་ད་བུ་ཐུར་ག་ཡིག་པེ་དག་ཐན་དེ་ནི་ལ། འཁོར་བ་ག་སྐྱེ་ནི། ལས་དང་ཉོན་མོངས་པ་དང་སྡུག་བསྔལ་མང་པོ་ཐུར་གྱི་ནང་ལྡོག་ནི་འཚོ་བ་ག་སོང་ངོ་གི། རེ་བ་བཅོལ་བ་ཐུར་ག་ཤོ། འགྲོ་དག་པེ། རེ་བ་བཅོལ་བ་དང་ནི་ལ་རེ་བ་སྐྱེ་བ་ཐུར། ཁེན་མ་གི་དུ། དཔེར་ན། བི་ནང་ཁུ་ནི་རི་ནང་སོབ་ནི་ནང་ལྡོག་ནི་འཚོ་བ་ག་བག་ཙ་ཟེ་མུང་ཐུར་ཀུན་ཅ་མེ། ནི་ཨོམ་རོག་ཏིན་ཟ་དོང་ལེ་འཇམ་དོང་ལེ་མ་སེ་བ། ནི་ཨོམ་རེ་བ་ཨི་བི་ཏན་སྐྱེ་ཅེ་ད་ནི་ཨ་མ་ཏན་སྐྱེ་ནི་རུ་ཀི་སེམས་གཏིང་ནང་གི་རང་ཨ་མ་འདྲེ་ནི་ཨ་མ་ཏན་ནི་གིབ་བིན་ཅ་མེ་རུ་ཀི། རེ་བ་སྐྱེ་ནི་ར་ནི་ཨ་མ་ཏན་ར་ནི་གིབ་ནི་ཨན་བིན་ཅ་མེ། རོག་ཟ་བི་ནང་ཁུ་བ་དང་རི་ནང་སོབ་པ་སྡུག་བསྔལ་གྱི་འབྲས་བུ་ག་དེན་གི། རེ་བ་ཁེ་པོ་ཨ་མ་ག་ཏན་སྐྱེ་ནི་ཨ་མ་ག་ཏན་ར་ནི་གིབ་ནི་ཨན་ཅ་མེ། པེ་འུ་ནུ་པུ་རུས་ཀེན། འཁོར་བ་ག་ནང་ག་སྐྱེ་ནི་འུ་སྡུག་ནི་ནང་ལྡོག་ནི་འཁོར་བ་སྡུག་བསྔལ་གྱི་ཀ་བ་ཅ་ནི་འཚོ་བ་སོང་ངོ་གི། འཁོར་བ་འོ་ན་གི་སྒྲོལ་བའི་ག་དེན་གི། ལྷ་དང་བླ་མ་བག་ཡིད་ཀ་ཨ་ནི་འདྲེ་ནི་ལྷ་དང་བླ་མ་བག་ཀ་ཏ་ནི་རེ་བ་སྐྱེ་ཅ་མེ། རེ་བ་བཅོལ་ཅ་མེ། འུ་ནུ་ག་ཤོ་འགྲོ་དག་པེ། ཁེན་མ་གི་དུ། སྐྱབས་དང་ནི་ལ་འཁོར་བ་སྡུག་བསྔལ་གྱི་སྐྱབས་པས་ན་སྐྱབས། འགྲོ་དག་ཐན་དེ་ནི་ལ་འཁོར་བ་སྡུག་བསྔལ་ནོག་ནི་འཚོ་བ་སོང་ངོ་གི་རེ་བ་སྐྱེལ་བ་ཐུར་ག་ཤོ། རེ་བ་བཅོལ་བ་ཐུར་ག་ཤོ། འགྲོ་དང་ནི་ཡིག་ལ་མེ། སྐྱབས་འགྲོ་དག་ཁན་ག་ཚིག་ནིག་ཚིག་ག་དོན་དག་ད་བུ་ཐུར་ཤོ། འོ་ནིན་གི་བ་ལ་ད་ཤུ་ལེ། ནི་ཨོམ་འོ་ནིན་རེ་རེ་ཨ་ནི་མ་སེན་ཐན་དེ་ནི་ལ། ནི་ཨོམ་ཇི་ཨུ་ནུ་ནིག་ཙི་ཀའི་སྤྱི་བོ་འགའ་ཐུང་ངེ་ཨ་ནི་ཇི་མིང་ག་འགྲེལ་བཤད་དུར་སྐྱབས་འགྲོ་ད་ཁ་ཀ་འགྲེལ་བཤད་དུར་ཕིན་ཏན་དེ་ནི་ལ། དཔེ་ཆ་ནང་ག་ཧན་ཏན་གསུང་མ་ལ་ཡ་དང་ནི་ལ། གནས་སྐབས་དང་མཐར་ཐུག་གི་འཇིགས་པ་དང་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ། བླ་མ་དཀོན་མཆོག་ལ་ཡིད་ཁྱེད་ཤེས་ཀྱི་དད་པས་བསྟེན་ཅིང་གསོལ་བ་འདེབས་པ་ཞིག་ལ་སྐྱབས་འགྲོ་ཞེས་བྱའོ། ཨན་གྱི་བ་ལ། གནས་སྐབས་དང་མཐར་ཐུག་གི་འཇིགས་པ་དང་སྡུག་བསྔལ་མང་པོ་ཐུར་ག་ནང་གི་སྐྱོབ་པའི་ག་ཕྱིར་དུ། ནི་ཨོམ་བླ་མ་དང་དཀོན་མཆོག་གསུམ་ག་ད་ནི། ཤི་ནི་བུ་འུ་ནི་བུ་སྐྱིད་ནི་བུ་སྡུག་ནི་བུ་ན་རང་མཁྱེན་མེད་ན་དང་ནི། རྒྱ་ག་སྐྱབས་ཤོ་ནན་མ་གཏོགས་བྲ་ཨི་བི་རང་མན་ཅ་ན་དག་པ་ག་ཡིད་ཁྱེད་ཤེས་ཀྱི་དད་པས་ཀྱི་ཨ་ནི་དད་པ་ག་ཐུང་ངེ་ཨ་ནི་བླ་མ་ག་དང་བསྟེན་ནི་དཀོན་མཆོག་ག་དང་བསྟེན་ནི་རང་ཁེ་པོ་འཁོར་བ་སྡུག་བསྔལ་གྱི་སྒྲོལ་བའི་ག་དན་གྱི་གསོལ་བ་བཏབ་པ་ཐུར་ག་ཤོ་སྐྱབས་འགྲོ་དག་པས། མཁྱེན་མ་གི་དུ། འུ་དུ་སེམས་ཁེ་པོ་ཤོ་ཆོས་ཐམས་ཅད་ཀྱི་གུམ་གུམ་དེ་ལ་ཁེལ་ལ་མེ། འོ་ནེ་ཤ་ཆེ་སྒྲུབ་པའི་ཁེལ་ལ་མེ་འུ་དུ་སེམས་ཀྱི་སྐྱབས་སུ་འགྲོ་ནི་ཆུམ་དེ་གེ་ཤ། འུ་ཐ་བུ་སྐྱབས་འགྲོ་ག་སེམས་ཁེ་པོ་ཁེ་ཤོ། སྐྱབས་འགྲོ་ག་སེམས་ཤོ་ཧང་ཏིན་གྱི་ཡོ་ལ། རང་དང་གཞན་སེམས་ཅན་པ་ཐམས་ཅད་འཁོར་བ་སྡུག་བསྔལ་གྱི་འབྲེལ་བའི་ག་དན་གྱི། ཤི་ནི་བུ་འུ་ནི་བུ་སྐྱིད་ནི་བུ་སྡུག་ནི་བུ། དྲིན་ཅན་རྩ་བའི་བླ་མ་དང་དཀོན་མཆོག་གསུམ་ནང་རང་མཁྱེན་མེད་ན་དང་ནི་གསོལ་བ་བཏབ་པའི་ཐུར་ལ་མེ། འུ་ནུ་ག་ཤོ་སྐྱབས་འགྲོ་ཡིག་པི་ལ་མེ། ཨོམ་དན་སྐྱབས་ད་ཁན་དང་འགྲོ་ད་ཁད་ཀ་འགྲེལ་བཤད་ཕི་བོ་ག་དན་ཐ་ནིག་ཙིང་པོ་ཨོ་ཐ་ག་ཚག་ལ་མེ། འུ་ནུ་ཤོ་སྐྱབས་འགྲོ་ག་མནོག་ས་མི་ཐང་གི་ཡོ་ལ་མེ། འུ་ཐུ་ཤོ་སྐྱབས་འགྲོ་ག་དན་ཐ་གི་ཡོ་ལ་མེ། འུ་ཐུ་སྐྱབས་འགྲོ་ག་དན་ཐ་གེ་པོ་ཤོ་ཆོས་ཐམས་ཅད་ཀ་གུམ་གུམ་དེ་ལས་ཁེ་ལི་གི་ཡོ་ལ་མེ། སྡོམ་པ་ཐམས་ཅད་ཀ་གུམ་གུམ་བུ་འུ་ཐུ་དེ་ལས་ཁེ་ལི་གི་ཡོ་ལ་མེ། ཆོས་ཐམས་ཅད་ཀ་གུམ་གུམ་བུ་འུ་ཐུ་དེ་ལས་ཁེ་ལི་གི་ཡོ་ལ་མེ། ཉམས་ལེན་ཐམས་ཅད་ཀ་གུམ་གུམ་བུ་འུ་ཐུ་དེ་ལས་ཁེ་ལི་གི་ཡོ་ལ་མེ། འོ་ནི་ན་དེ་གི་འུ་འདའ་བུ་སེམས་མི་འོ་ག་སྐྱབས་འགྲོ་ད་ཁན་ཁེ་པོ་ཁེ་ཤོ། ཆོས་ཐམས་ཅད་ཀ་ཀོ་གི་ལ། སྡོམ་པ་ཐམས་ཅད་ཀ་གཞི་རྟེན་གི་ལ། དགེ་བ་ཐམས་ཅད་ཀ་མ་རྩ་གི་ལ། བདག་ནི་ཡེག་པའི་ཁེ་བ་ཤོ་རྒྱུ་མཚན་འོ་ན་ག་དང་ཐུག་པ་གི་ཡོ་ལ་ད་ནི་ཞུན་ཅ་ན། ཡ་ནི་ཨོམ་སྐྱབས་འགྲོ་ག་ནི་འོ་ནེ་གི་མཚན་ག་འགྲེལ་པ་ད་བུ་ཐུར་སྐྱབས་འགྲོ་ད་ཁན་ཧང་ད་བུ་གི་ལ་མོ་ངོ་སྤྲོད་ཐུར་ནི་ཞུན་ཆུ་མ་ན། ནི་ཨོམ་སྐྱབས་འགྲོ་ག་རྒྱུ་ཁེ་པོ་ཧེ་ཤོ་ཧང་གི་ལ་ཡ་དང་ནི་ལ་ནི་སྐྱབས་འགྲོ་ག་རྒྱུ་ཤོ་རིགས་མི་འདྲ་བ་བསམ་བྱ་དང་ནི་གི་ཡོ་ལ། ནི་ཨོམ་སྐྱབས་འགྲོ་ག་རྒྱུ་རིགས་མི་འདྲ་བ་བསམ་ཤོ་ཧང་ཧང་ཏེ་གི་ལ་ཡ་དག་ཐན་དེ་ནི་ལ་འཇིགས་པ་ད་ཁད་ཀྱི་ཐུར། དད་པ་ད་ཁད་ཀྱི་ནིག་ཙིང་། སྙིང་རྗེ་ད་ཁད་ཀྱི་བསམ། འུ་ནུ་བསམ་ག་ཤོ་སྐྱབས་འགྲོ་ག་རྒྱུ་གི་ལ་དང་ནི་གི་ཡོ་ལ། མཁྱེན་མ་གི་དུ། ཨོམ་སྐྱབས་འགྲོ་ག་རྒྱུ་བསམ་ག་ནང་གི་དང་པོ་གོ་པ་རང་ཧང་ལ་ཡ་དང་ནི་ལ་འཇིགས་པ་དང་ནི་ལ་མེ། འུ་ནུ་ག་སྐོར་གྱི་ཏིག་དང་ཐུར་ཅི་ཞུན་ཕི་བེ་ན། ཨོམ་འུ་ནུ་འཇིགས་པ་ད་ཁན་ཤོ་ཧང་ད་བུ་ཐུར་ག་ངས་བཟུང་མེ་ཡ་དག་ཐན་དེ་ནི་ལ་འཇིགས་པ་འཇིགས་པ་ད་ཁན་ཁེ་པོ་ཁེ་ཤོ་མདོར་བསྡུ་ཐན་དེ་ནི་ལ་ཨེ་ཏིན་ཤར་ཕྱོགས་པ་ག་ཆ་སྐ་ཡེག་ནི་ལ་ཡོང་ཁེ་བ་ཐུར་ག་ཤོ་འཇིགས་པ་དག་པེ། ཧན་ཏེ་ན་ནི་ཡོང་ཁེ་བ་ཐུར་ག་ད་ནི་ངས་བཟུང་མེ་ཡ་དང་ནི་ལ་འཁོར་བ་ག་ནང་ཀ་ཆོ་བ་ག་སྡུག་བསྔལ་མང་པོ་ཐུར་མཐོང་ནི་འུ་ནུ་སྡུག་བསྔལ་བ་ག་ཡོང་ཁེ་བ་ཐུར་ག་ཤོ་འཇིགས་པ་དག་པེ། ཨོམ་ནེ་བེ་ཀི་ཨོ་ནེ་ཤུ་ལ་ནི་ཐུགས་བསམ་བཞེས་དུ། འཁོར་བ་ག་སྡུག་བསྔལ་མཐོང་ནི་ཡོང་ཁེ་བ་ག་ཤོ་འཇིགས་པ་ཡེག་ཅག་གི་ཡོ་ལ་དང་ནི། མདོར་བསྡུ་ཐན་དེ་ནི་ལ་ཨའི་ཤར་ཕྱོགས་པ་གི་ཡོང་ཁེ་བ་ག་དང་ཉོམ་དཔེ་ཆ་ག་ནང་གི་ཤོ་བ་ག་ཚིག་འཇིགས་པ་ད་ཁན་ཁེ་པོ་ཁེ་དོན་ཐ་ཐུར་གི་ཡོ་བེ་ལ་དང་། འུ་ནུ་ཡོང་ཁེ་བའམ་འཇིགས་པ་ཤོ་ཧ་ནི་དཀོན་མཆོག་ག་སྐྱབས་འགྲོ་ག་རྒྱུ་རི་ལེ་ཡ་དག་ཐན་དེ་ནི་ལ། ནི་རྒྱུ་རི་ལེ་ལ་མེ། ཡོང་ཁེ་དེ་ཀེ་རང་། ནི་ཨོམ་འོ་ན་སྡུག་བསྔལ་གྱི་ཐར་པའི་ག་དན་གྱི་སྐྱབས་ཐུར་ལ་མེ་ཁེ་ལེ་མེ། དཔེར་ན་ཨའི་སོ་ངོ་བག་ཐམས་ཅད་རང་། མར་དུ་ཚ་དུ་ནང་དུག་ཏུ་དཀའ་བ་སྤྱད་དུ། གཏམ་མ་རྣམ་པ་ཤོད་དུ་དང་ནི་ཡོང་མ་ཁེ་ནི་ལ་ན་ལོ་ཀོ་སོང་བ་དང་རེ་བ་མ་སྐྱེད་མ་བི། ན་ལོ་ཀོ་སོང་བ་དང་སྐྱབས་སུ་མ་འགྲོ་ལ་མེ་ཨའི་བག་ཨོ་མར་དུ་ན་ཚ་དུ་ན་རྒྱུ་དཔལ་འབྱོར་གྱི་མ་ལང་དུ་ན་ཤི་དུ་ན་ངམ་དུ་ན་དང་ནི། གཏམ་མ་རྣམ་པ་ཤོད་དུ་ན་དང་ནི་མནོག་ས་མི་ནི་ཡོང་ཁེ་དེ་ཀེ་ཤོ་ན་ལོ་ཀོ་སོང་བ་དང་འབྲེལ་བ་ཨ་ནི་ན་ལོ་ཀོ་སོང་བ་དང་བལྟས་ནི་ན་ལོ་ཀོ་སོང་བ་དང་སྐྱབས་སུ་འགྲོ་འཇམ་མེད་པ། པི་འུ་ནུ་པྲུས་ཀིན། འཁོར་བ་ག་སྡུག་བསྔལ་ཁེ་པོ་ཀེ་མཐོང་ནི་འཁོར་བ་སྡུག་བསྔལ་ག་ཡོང་ཁེ་བ་ཐུར་ག་ཤོ་འཇིགས་པ་དང་ནི་ཡེག་ལ་མེ། ཡོང་ཁེ་དེ་ཀེ་ལ་འོ་ན་གི་ཐར་པའི་ག་ཐབས་ཤེས་ཐུར་ཕི་ལེ་མེ་བ་ཀི། ཐར་པའི་ག་ཐབས་ཤེས་ཤོ་ཧན་ཏིན་ཕི་ལེ་དང་ནི་ལ་ ཐར་པའི་ག་ཐབས་ཤེས་བསྟན་མཁན་ཤོ་དཀོན་མཆོག་གསུམ་གྱི་བ་ཨ་དེ་གི་དཀོན་མཆོག་གསུམ་ག་དང་སྐྱབས་བསྟེན་ནི་དཀོན་མཆོག་གསུམ་ག་དང་ནི་འོ་ད་འཁོར་བ་སྡུག་བསྔལ་གྱི་ཐར་པའི་རེ་བ་འོ་དོ་ན། དག་པ་ག་ཨའི་བ་གི་གསོལ་བ་ཐུར་བཏབ་པའི་མི་འུ་ནུ་གསོལ་བ་བཏབ་པ་ག་ཤོ་སྐྱབས་འགྲོ་གི་ཡོད་ལ་མེ། འཁོར་བ་སྡུག་བསྔལ་གྱི་ཐར་པའི་ག་བདེན་གྱི་དཀོན་མཆོག་གསུམ་ག་གསོལ་བ་བཏབ་པ་ག་ཤོ་སྐྱབས་འགྲོ་གི་ལ་མེ། མཁྱེན་མ་གི་འདུག་འུ་ནུ་སྐྱབས་འགྲོ་ཁེ་པོ་ཁེ་ཤོ་རྒྱུ་འཇིགས་པའམ་འཁོར་བ་སྡུག་བསྔལ་ག་ཡོང་ཁེ་བ་ག་བརྟེན་ནི་འབྱུང་ལ་མེ། འོ་ནི་ན་དེ་གི་འཇིགས་པའམ་ཡོང་ཁེ་བ་ད་ཁན་ཁེ་པོ་ཁེ་ཤོ། སྐྱབས་འགྲོ་ག་རྒྱུ་ཐུར་གི་ལ་ད་གི་ཡོད་ལ་མཁྱེན་མ་གི་འདུག་ཡ་ཨོམ་རྒྱུ་གཉིས་པ་ཤོ་ཧང་གི་ལ་ཡ་དག་ཐན་དེ་ནི་ལ་དད་པ་ད་ཁན་གི་ཡོད་ལ། དད་པ་དད་པ་ད་ནི་ལ་ཨེ་ཏིན་པ་གི་དཀོན་མཆོག་གསུམ་ག་དད་པ་སྐྱེད་པའི་ཐུར་ཅ་མེ། འུ་ནུ་ག་གོ་ལེ་ན་དད་པ་དད་པ། བླ་མ་དང་དཀོན་མཆོག་གསུམ་དང་ཆོས་པ་ག་དད་པ་སྐྱེད་པའི་ཐུར་ཅ་མེ་ཨེ་བ་གི། འུ་ནུ་བླ་མ་ག་ད་ཅི་དད་པ་དག་པོ་འུ་ན་འུ་ནུ་ཆོས་ག་ཅི་དད་པ་དག་པོ་འུ་ན་ཡིག་ཅ་མེ་ཨེ་བ་གི་དད་པ། འུ་ནུ་དད་པ་བུ། སྐྱབས་འགྲོ་ག་རྒྱུ་གི་ལ་ཨན་གི་ཡོད། མཁྱེན་མ་གི་འདུག་ནི་ཨོམ། དད་པ་ད་ཁ་རང་གིན་ད་འདི་ནི་བུ་གནམ་མེད་ས་མེད་ག་གལ་ཆེ་ལུ་གི་ལ། དད་པ་ཁེ་པོ་ཁེ། སྐྱབས་འགྲོ་ཐུར་ག་རྒྱུ་ཐུར་ཤ་མང་གི་བ་ཆོས་ཐམས་ཅད་ག་རྒྱུ་བུ་དད་པ་གི་ལ། འུ་ནུ་མ་ཚད་པ་སྡོམ་པ་ཐམས་ཅད་ག་རྟེན་བུ་དད་པ་རིན་པ་ལེ། འུ་ནུ་མ་ཚད་པ་ནི་ཨེ་ཏིན་པ་ག་